དམར་པོ་དེ་མཇལ། དེ་མཐོང་སྒང་ལ་ཨ་ནི་དེར་འཕོ་འདོད་ཀྱི་འདུན་པ་དྲག་པོ། འོ་ད་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལ་ཡར་ཐིམ་ཡ། བླ་མའི་ཐུགས་ཀ་ལ་ཡར་འཕོ་དགོས་ཀྱི་འདུག་ད་འགྲོ་དགོས་ཀྱི་འདུག་ཟེར་ན། འཕོ་ཟེར་ན་འོ་ད་ཡར་རང་སེམས་ཐིག་ལེ་དེ་བི་ཀའི་བླ་མའི་ཐུགས་ཀ་ལ་ཡར་འཕོ་དགོས་བསམ་འདུག་ད། ད་འཕོ་མཁན་དེ་ཨ་ནི་རང་སེམས་ཐིག་ལེ་དེ་བྱས། ཡར་འཕོ་ས་གི་ལམ་འདྲ་པོ་དེ་རྩ་དབུ་མ་དེ་རེད་དེ་ཡོད་རེད། ལམ་དེ་སྐྱོ་ཡ་ཡོད་མ་རེད། ཁོ་ཏག་ཏག་ཡི་གེ་ཡོད་རེད། ཕར་ཚུར་སྐྱོ་ཡ་གི་མ་རེད། ཤར་ནས་ཡར་ཅིག་འཕར་བ་ཡིན་ན་ད་འགྲོ་ས་ཡི་གེ་རེད། བྱས་ཙང་། དེར་འཕོ་འདོད་ཀྱི་དེ་ནས་འདུན་པ་དེ་ཤུགས་དྲག་པོ། ཨ་ནི་འདུན་པའི་འཕོ་ཡ་ཟེར་གྱི་ཡོད་རེད། འདུན་པའི་འཕོ་བ་དང་རླུང་གི་སྟོབས་ཀྱི་འཕོ་བ་དང་འདུན་འདུན་གྱི་འཕོ་ཡ་ཟེར། དང་པོ་འདུན་པ་ཅིག་འཕོ་བ་དང་སོ་སོ་ལ་དེ་ནས་བླ་མའི་ཐུགས་ཀ་ལ་འཕོ་དགོས་ཀྱི་འདུག་བསམ་ཡ་ཅིག་འཕོ་འདོད་ཀྱི་འདུན་པ་དྲག་པོ་བྱས་པས་ཨ་ནི་མོས་པ་དང་བཅས། ད་འོ་དེ་བསམ་བློ་དེ་བཏང་། ནི་ཨ་ནི་བཏོན་ཡས་དེ། བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར། ད་དེ་ཚར་བདུན་ཚར་21། ད་སོ་སོའི་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་རེད་པ། ད་ལྷོད་ལྷོད་ཡིན་ན་པ་གང་མང་མང་ལ་བབས་ཏེ། ཨ་ལ་དམིགས་པ་དེ་གསལ་པོ་གསལ་ཐུབ། དེའི་རིང་ག་དེར་དམིགས་པ་དེ་སོ་སོ་དེ་གའི་སྟོང་ར་སྒོམ་ཡ་དང་རྩ་དབུ་མ་གསལ་བཏབ་ཡ་དང་སྤྱི་གཙུག་ལ་དེ་ནི་བླ་མ་འོད་དཔག་མེད་དང་གསལ་བཏབ་ཡ་མང་པོ་ཅིག་རེད་པ། དེ་ཚོ་གསལ་མ་ཐུབ་ཀྱི་བར་དུ་ད་བྱས་ནས་ཨ་ནི་བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་བ་དེའི་དོན། བདུན་སོགས་སུ་བརྗོད་པས། དེ་བརྗོད་ནས་གསོལ་བ་བཏབ་པ་ཡིན་ཙང་བླ་མ་འོད་དཔག་མེད་ཀྱི་སྐུའི་ཆ་ཐམས་ཅད་དང་། ཨ་ནི་གཙོ་བོ་དེ་གའི་ཐུགས་ཀ་གི་ཧྲཱིཿ་ཡིག་ཡོད་རེད་པ། ཧྲཱིཿ་ལས་དེ་ནས་འོད་དང་བདུད་རྩིའི་རྒྱུན་མར་བབས། རྩ་དབུ་མའི་ནང་ནས་མར་བབས། དཔག་ཏུ་མེད་པ་བབས་པ་དབུ་མའི་ནང་བརྒྱུད་དེ་རང་སེམས་ཐིག་ལེ་གསལ་བ་ལ་ཕར་ཐིམ་པས། ཐོག་མེད་ནས་དེ་ནི་སྒོ་གསུམ་བསགས་པའི་སྡིག་སྒྲིབ་ས་བོན་བག་ཆགས་དང་བཅས་པ་དག་ཁྱད་པར་དག་པའི་ཞིང་དུ་སྐྱེས་ཏེ། མགོན་པོ་འོད་དཔག་མེད་ཀྱི་ཞལ་མཐོང་སྟེ། དག་པའི་ཞིང་བའི་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ། འོ་ད། ཞིང་དུ་སྐྱེས་ཏེ་བའི་མགོན་པོ་འོད་དཔག་མེད་ཀྱི་དེ་ནི་ཞལ་མཐོང་སྟེ། ཐེག་མཆོག་ཆོས་ཀྱི་དགའ་སྟོན་ལ་ཅི་དགར་ལོངས་སྤྱོད་པས་དེ་ནི་གེགས་བྱེད་ཐམས་ཅད་སངས་ཤིང་དག་སྟེ། དག་པའི་ཞིང་དུ་བགྲོད་པ་ལ་ཐོགས་པ་མེད་པས། དགེ་བའི་རྩ་བའི་ནུས་པ་ཡོངས་སུ་རྫོགས་པ་རེད་སོང་བསམ་པ་བྱས། དེ་ལྟར་བླ་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དག་ཟེར་ཡ་དེ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ཡ་དེ་བོད་དུ་དྲངས་ནས་གཙོ་བོ་དམིགས་པ་དུ་བྱས། ཁ་ཡེངས་མིག་ཡེངས་འདྲ་པོ་ག་གེ་མེད་པ་བྱས། སྤྱི་གཙུག་གི་བླ་མ་ལ་བི་ཀའི་སྐྱབས་གནས་ཀུན་འདུས་ཀྱི་རང་བཞིན་ནས་ཆེད་དུ་བའི་བླ་མ་ལ་བི་ཀའི་དད་པ་ཡག་པོ་བྱས་ནས་ད། བཤེས་གཉེན་བསྟེན་ཚུལ་དེ་ཡག་པོ་བྱས། རེད་པ་ད། ཡོངས་སུ་རྫོགས་པར་བསམ། དེ་བྱས། ད་དེ་བསམ་ནས་འགྲིག་སོང་བ་དེ། ད་དང་པོ་བི་ཀའི། སོ་སོ། ཁྱེད་ཚོ་ད་སང་ཉིན་དེ་བྱེད་དགོས་རེད་པ་ད། དེ་ཙང་སོ་སོ། རྐང་པ་རྡོ་རྗེ་སྐྱིལ་ཀྲུང་། སྐྱིལ་ཀྲུང་ཕྱེད་པ་ག་རེ་བྱེད། ཡར་དྲང་པོ་ཡར་བསྡད། རེད་པ་ད། ཨ་ནི་བི་ཀའི། ད་ཀུན་སློང་བཅོས་ཡ་དེ་ད་སྒོ་ནས་མར་འགྲོ་ཚར་རེད་པ་ད། སྒོ་ནས་དེ་ཁོ་སྔོན་འགྲོ་དེ་ཀུན་སློང་དེ་བཅོས། ཀུན་སློང་ཡག་པོ་ཞིག་བཅོས་ནས་བྱང་ཆུབ་ཀྱི་སེམས་བཅོས་མ་ཕན་ཆད་ཀྱི་བི་ཀའི་ཀུན་སློང་དེ་བཅོས། ད་དེ་ནས་སོ་སོ་བི་ཀའི་སྤྱི་གཙུག་དེ་ལ་དེ་ནས་པདྨ་དང་ཟླ་བའི་གདན་འདི་གང་དེ་དེ་ནས་བླ་མ་འོད་དཔག་མེད། བླ་མ་འོད་དཔག་མེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། འོ་ད་དེ་ནས་ཕྱག་གཉིས་ཀྱི་གང་དེ་ལ་དེ་ནས་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། དེ་ཆ་ཚང་ཅིག་བསམ་བློ་བཏང་། དེ་ནས་སོ་སོའི་གཟུགས་པོ་དེ་སྟོང་ར་སྒོམ་ནས་རེད་པ་ད། ཕྲུ་མ་ཕུ་བཏབ་པ་འདྲ་པོ་བས་རེད་པ་ད། ཕྲུ་མ་ཕུ་བཏབ་པ་ཟེར་ལམ་ལུགས་ཀྱི་དེ་དཔེ་བཞག་ས་དེ་ནང་ལོགས་སྟོང་པ་ཡིན་པ་དེ་དཔེ་བཞག་གི་ཡོད་རེད་མ་གཏོགས།